ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ཉན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡི་འདུག་ལབ་ན། ད་འདི་ད་ལྟ་ཁ་སང་སྤྱི་ཟླ་5་པའི་ཚེས་13་དང་14་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་གཞུང་གི་དེར་ད་ཅིག་གནད་ཡོད་ཁའོ་ད་འགོ་ཁྲིད་ག་ལ་གང་འཚམ་ཅིག་ཨ་ནི་དེ་གི་མཉམ་དུ་ད་ཨ་རི་དེ་ད་ཅིག་ཚོང་པ་སྐད་གྲགས་ཆེ་བོ་ག་ལ་གང་འཚམ་མང་པོ་ཅིག་ད་ལྟ་ག་ཟེར་ཏེ་ད་རྒྱ་ནག་ནང་ལ་ཨ་ནི་འཚམས་གཟིགས་ཤིག་ལ་འགྲོ་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་འཚམས་གཟིགས་སུ་ད་འགྲོ་ཡི་སྐབས་སུ་ཨ་ནི་རྒྱ་ནག་གཞུང་གི་ནང་རེད། ཡང་མིན་ན་ད་རྒྱ་ནག་དེར་ད་ཅིག་འགོ་ཁྲིད་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་གཞུང་གི་དེར་ད་ཅིག་འགོ་ཁྲིད་ཨ་ནི་དེ་གི་མཉམ་དུ་ད་ཨ་རི་དེར་ད་ཅིག་ཚོང་པ་གལ་ཆེ་བོ་ཚོ་ལ་ཁའོ་ད་ཅིག་ལག་རྟགས་སུ་ར་སྤྲད་ཡིན་ནའང་རེད། ཡང་མིན་ན་ད་དེའི་སྐབས་སུ་ཁའོ་ད་ཅིག་ཚོགས་འདུ་ཚོ་ཚོགས་ཡི་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་བཙལ་ཡོད་དེར་ད་ཅིག་ཨ་རིའི་ཁའོ་ད་འགོ་ཁྲིད་ཚོ་ངོས་ནས་ཨ་ནི་སོ་སོ་ཁའོ་ད་ཅིག་ངོ་སྤྲོད་བྱས་གང་ལྟར་ལག་འཁྱེར་སུ་ར་ད་ཅིག་སྐེ་ལ་བཏགས་ཡ་ཡིན་ནའང་རེད། ཡང་མིན་ན་ཁའོ་ད་ཅིག་ལག་པ་ལ་ཁུར་ཡ་གི་ད་དེ་འདྲའི་ཡིག་ཆ་ཨ་ནི་དེ་གི་མཉམ་དུ་ཁའོ་ད་ཅིག་ཚོགས་འདུ་གལ་ཆེ་བོ་དེ་ཚོགས་ཡི་སྐབས་སུ་ང་ཚོ་ད་ཅིག་དེ་བ་ལ་བཏགས་ཡ་ཁའོ་ད་པར་སོ་ར་གང་ལྟར་བས་ད་ཨིན་ཇི་ག་ཤོད་ན་བེ་ནར་ལ་འོ་ད་དེ་འདྲའི་རིགས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གང་ལྟར་ཚོགས་འདུ་ཚོགས་ཡི་སྐབས་སུ་ཕར་སུ་ཁའོ་ད་ཡང་འབྲེལ་བ་བྱས་དེ་རེད། གང་ལྟར་ཅིག་འཕྲུལ་ཆས་ཀྱི་རིགས་ད་ང་ཚོ་ཁ་པར་འདྲ་བོ་དེར་འདུག་བ། འོ་ད་དེ་གང་ལྟར་ཅ་ལག་ཚོ་གང་ལྟར་ཚང་མ་འདྲ་བོ་ཅིག་ཨ་རྒྱ་ནག་ངོས་ནས་གང་ལྟར་གྲ་སྒྲིག་བྱེད་རྒྱུ་ཅིག་ཆགས་ཡི་རེད་བ། འོ་དེ་འདྲ་སོང་ཙང་ད་ཁ་སང་དེ་ཁའོ་ད་ཅིག་ཉི་མ་གཉིས་ཀྱི་དེར་ད་ཅིག་འཚམས་གཟིགས་ཚར་རིང་རྗེས་ནས་ཁ་སང་ཚེས་15་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེར་ད་ཅིག་གནད་ཡོད་འགོ་ཁྲིད་ཚོ་ཨ་ནི་རྒྱ་ནག་ནས་ཕར་གང་ལྟར་ཨ་རི་ལ་ལོག་ཡི་སྐབས་སུ་ད་རྒྱ་ནག་ནས་མ་ཐོན་གྱི་སྔོན་ལ་ཨ་ནི་ད་དེ་ད་ག་ཟེར་དེ་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་འགོ་ཁྲིད་ཚོ་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཨ་རིའི་འགོ་ཁྲིད་ཚོ་ལ་སྤྲད་རྒྱུ་དེར་ད་ཅིག་ལག་རྟགས་དེ་ཚོ་ཡིན་ནའང་རེད། ཡང་མིན་ན་ད་དེ་ད་ཚོགས་འདུ་ཚོ་ཚོགས་ཡི་སྐབས་སུ་དེར་ད་ཅིག་བེད་སྤྱོད་བྱེད་ག་ལ་ད་ཅིག་ཅ་ལག་དེ་ཚོ་ཚང་མ་རྒྱ་ནག་ནང་ལ་གཡུག་འདུག་ཨ་ནི་དེ་གི་གཡུག་སྟངས་རྦད་དེ་ཁ་ལོ་ད་གཡུག་སྟངས་དེ་རྦད་དེ་གད་སྙིགས་གཡུག་འདྲ་བོ་ཅིག་གང་ལྟར་གཡུག་འདུག་བ། ད་དེ་ཡང་དཔེར་ན་འདི་ཁ་སང་ཚེས་15་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཅིག་སྲིད་འཛིན་ཁྲོམ་ཁོ་རང་ཡོང་ས་དེར་ད་ཅིག་ཨ་རིའི་གནམ་གྲུ་དེ་ད་ཨེར་ཕོར་སི་ཝན་ལ་ཡོད། ད་དེ་ད་གནམ་གྲུ་དེར་མ་ཚུགས་ཀྱི་སྔོན་ལ་ད་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་ཁོ་རང་ལ་རག་རྒྱུ་གི་ལག་རྟགས་ཨ་ནི་དེ་ཙམ་མ་ཡིན་པ་ད་སྲིད་འཛིན་ཁྲོམ་མཉམ་དུ་ཡོང་མཁན་དེར་ད་ཅིག་ཨ་རིའི་གཞུང་གི་འགོ་ཁྲིད་དང་གང་ལྟར་ཚོང་པ་ཚོ་ལ་ད་ལག་རྟགས་གང་ལྟར་འདྲ་མང་པོ་ད་དེའི་རིགས་དེ་ཚང་མ་གང་ལྟར་གནམ་གྲུ་འགྲམ་ད་ག་རང་ལ་གཡུག་འདུག་དཔེར་ན་གཡུག་ས་དང་ད་ཕལ་ཆེར་གནམ་གྲུ་གི་འགྲམ་སོགས་ལ་ད་ཅིག་གད་སྙིགས་གཡུག་ས་འདྲ་བོ་ཅིག་འདུག་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཌ་སི་བིན་ལབ་རོ། ད་དེ་འདྲ་བོ་ཅིག་བཙུགས་འདུག་ད་དེ་བཙུགས་རྒྱུ་ནང་ལ་གང་ལྟར་ཚང་མ་ཅིག་གཡུག་གི་འདུག་ཨ་ནི་གཡུག་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་གཡུག་གི་འདུག་གང་ལྟར་དེ་གི་རྗེས་ནས་ཞོ་ཞིག་བས་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཅིག་ཁྱབ་ཡ་ཡིན་ནའང་རེད། ཡང་མིན་ད་དེ་གང་ལྟར་གཡུག་གི་སོང་ལ་ཨ་ནི་མི་མང་པོ་གང་ལྟར་ཅིག་གླེང་སློང་བྱེད་ཀྱི་དེ་འདྲའི་གང་ལྟར་བས་ད་གནད་འགག་འདྲ་བོ་ཅིག་ཆགས་འདུག་འོ་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་སྤྱིར་བཏང་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེ་ད་ཅིག་གནད་ཡོད་ཀྱི་གང་ལྟར་ཅིག་འགོ་ཁྲིད་ཚོ་ངོས་ནས་ཨ་ནི་རྒྱ་ནག་གཞུང་དང་ད་ཅིག་རྒྱ་ནག་ངོས་ནས་ཅིག་སྤྲད་རྒྱུ་གང་ལྟར་ཅིག་ཅ་ལག་ཚོ་གཡུག་གི་འགྲོ། ད་དེ་སྤྱིར་བཏང་ཁ་སང་ཐེངས་མ་དང་པོ་འདྲ་བོ་དེ་མ་གང་ལྟར་ཁ་སང་གསར་པ་ལྟར་ད་གས་རེད་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་སྔོན་མ་རང་ནས་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཚོ་རྒྱ་ནག་ལ་འཚམས་གཟིགས་འགྲོ་ཡ་སུ་ར་ཡིན་ནའང་རེད། ཡང་མ་ད་ཅིག་ཨ་རི་དང་རྒྱ་ནག་སྐུ་ཚབ་ཏུ་ཐུག་ཡི་སྐབས་སུ་གང་ལྟར་ཕར་སུ་ད་ཅིག་ཅ་ལག་དང་དེ་འདྲ་སྤྲད་ཡི་སྐབས་སུ་དེ་ཚོ་ཚང་མ་གཡུག་གི་དང་ག་དེ་ཚོ་ཚང་མ་གང་ལྟར་མི་དགོས་པའི་འགྲོ་སྟངས་དེ་གང་ལྟར་སྔོན་མ་རང་ནས་འདུག་བ། ད་དེ་གང་ལྟར་ད་ཅིག་ཅ་ལག་སུ་སྨད་ལ་ད་དེ་ཚོ་ཚང་མ་གཡུག་གི་ད་དེ་ཡང་རྒྱ་ནག་དང་གང་ལྟར་རྒྱ་ནག་ངོས་ནས་ཨ་ནི་ཨ་རི་ལ་ཕར་ད་གསང་ཉུལ་སུ་ར་བྱས་དེ་འདྲའི་གང་ལྟར་ཉེན་ཁ་ལ་གཞིགས་བྱས་ད་དེ་ཚོ་གང་ལྟར་འཁུར་གྱི་ཡོད་མ་རེད། འོ་དེ་འདྲ་སོང་ད་སྤྱིར་བཏང་ཅ་ལག་གཡུག་གི་སུ་ར་ཡིན་ནའང་རེད། ཡང་གང་ལྟར་ཅིག་གང་ལྟར་ཅ་ལག་མི་ལེན་གྱི་ད་འགྲོ་སྟངས་ད་སྔོན་མ་ནས་འདུག་བས་འདུག་དེ་ཡིན་ན་ཡང་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་གང་ལྟར་ཅིག་ད་ཨ་རིའི་འགོ་ཁྲིད་ཚོ་ངོས་ནས་ད་ཅིག་གང་ལྟར་རྒྱ་ནག་གིས་སྤྲད་རྒྱུ་གི་ད་ཅིག་ཅ་ལག་ཚོ་གཡུག་གི་དེ་ཡང་དེ་དམིགས་བསལ་བ་རུ་ཡང་དེའི་སྒང་ལ་མི་མང་པོ་གིས་དོ་སྣང་བྱེད་ཀྱི་གནད་འགག་དེ་ག་རེ་ཆགས། ད་དེ་གང་ལྟར་ཁ་སང་ཁོང་ཚོ་བས་གང་ལྟར་བས་གཡུག་སྐབས་སུ་དེ་ཞེ་པོ་ཅིག་གང་ལྟར་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འདུག་བ། ད་དེ་ཡང་སྤྱིར་བཏང་སྔོན་མ་གང་ལྟར་ད་ཨ་རིའི་སྲིད་འཛིན་དང་ད་ཨ་རིའི་འགོ་ཁྲིད་ཚོ་གང་ལྟར་ཅ་ལག་གཡུག་གི་དང་དེ་གང་ལྟར་ཅ་ལག་ཚོ་འཁུར་གྱི་མེད་དེ་ཞེ་དྲག་ཅིག་ཧ་གོ་ཡ་དེ་ར་གལ་མི་འདུག་གང་ལྟར་ཅིག་གསང་བ་རུ་བྱས་ཅིག་གཡུག་གི་མི་འདུག་པས་དེ་ཚང་མ་གིས་གོ་ཡ་མཐོང་ཡ་རྒྱུ་དེ་ར་གལ་བྱེད་ཀྱི་མི་འདུག་བ། ཡིན་ན་ད་ཁ་སང་སྲིད་འཛིན་ཁྲོམ་དང་གང་ལྟར་ཨ་རིའི་འགོ་ཁྲིད་ཚོ་ཡོད་དུས་གང་ལྟར་བས་ཚང་མ་གིས་མཐོང་ཡ་ཚང་མ་གང་ལྟར་ཧ་གོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་བས་དེ་གཡུག་སྟངས་དེ་ཡང་ད་ལྟ་ཕལ་ཆེར་དེ་ད་ཁ་སང་ཅ་ལག་དེ་མ་གཡུག་གི་སྔོན་ལ་གང་ལྟར་ད་དེ་ད་ཨ་རིའི་འགོ་ཁྲིད་ཚོ་མཉམ་དུ་ད་ཨ་རི་གི་གསར་ཁང་དེ་ད་ནིའུ་ཡོག་ཊའིམ་སི་ལབ་མཁན་དེ་གསར་ཁང་དེ་དེ་རེད། ད་ཅིག་གསར་འགོད་པ་ཅིག་མཉམ་དུ་ཡོད་ས་རེད། འོ་ད་སོང་ད་དེ་ད་གསར་འགོད་པ་དེ་ངོས་ནས་ནི་ཅ་ལག་གཡུག་སྟངས་ཚོ་འབྲེལ་བའི་ཐོག་ནས་ད་སྤྱི་ཚོགས་དྲ་རྒྱ་ཨེགས་ལབ་མཁན་དེ་སྒང་ལ་ཡི་གེ་ཅིག་བྲིས་འདུག་བ། འོ་ད་དེ་ནང་ལ་ཡི་གེ་དེ་ནང་གསལ་བོ་ག་རེ་བྲིས་ལབ་ན་ད་དེ་གང་ལྟར་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་གཙོས་པའི་ད་ཅིག་ཨ་རིའི་གང་ལྟར་ཅིག་གཞུང་གི་གནད་ཡོད་འགོ་ཁྲིད་ཨ་ནི་དེ་མཉམ་དུ་གང་ལྟར་དེ་གི་མཉམ་དུ་ཚོང་པ་གལ་ཆེན་མང་པོ་ཞེ་པོ་ཅིག་ད་དེ་ཚོ་ཚང་མ་གང་ལྟར་ད་ཁ་སང་ཁོང་ཚོ་ཡོང་ས་དེར་ད་ཅིག་ཨ་རི་གི་གནམ་གྲུ་ཡོད་ན་མེད་ན་ཨེར་ཕོར་སི་ཝན་ལ། འོ་ད་དེ་གནམ་གྲུ་ཚོ་མ་ཚུགས་སྔོན་ལ་ཚང་མ་མགོ་ནས་མཇུག་བར་དུ་རྦད་དེ་ཞིབ་བཤེར་ཞེ་པོ་བྱེད་འདུག་ལབ་པ་རེད། རྦད་དེ་གང་ལྟར་རྒྱ་ནག་དང་འབྲེལ་བ་ཡོད་ཀྱི་ཅ་ལག་རྩ་བ་ཉིད་ནས་བཏང་གི་མི་འདུག་ལབ་པ་རེད། མ་བཏང་ཙམ་མ་ཡིན་པ་གང་ལྟར་ད་ལྟ་གནམ་གྲུ་Air Force One ལབ་མཁན་འགྲམ་ད་ག་རང་ལ་གད་སྙིགས་གཡུག་ས་ཡི་དེར་ད་ང་ཚོ་གང་ལྟར་ཌསི་བིན་འདྲ་བོ་ཆེ་བོ་ཞེ་པོ་ཅིག་བཙུགས་ཤག་ད་དེ་ནང་ལ་ཚང་མ་གང་ལྟར་གཡུག་བཅུག་ད་སོང་ད་དེ་གང་ལྟར་དང་པོ་ཞིབ་བཤེར་བྱེད་སྟངས་རེད། ཨ་ནི་དེའི་སྐབས་སུ་གང་ལྟར་ཕར་གཡུག་སྟངས་དང་ད་གང་ལྟར་ཁ་ལོ་ད་ཅིག་གཡུག་ཡི་སྐབས་སུ་མིག་གིས་མཐོང་ཡས་དོ་ད་དེ་ཚོ་ཚང་མ་གང་ལྟར་ཅིག་ལྟ་ཡི་སྐབས་སུ་ཨ་ནི་ཁ་སང་གང་ལྟར་གཡུག་ཡས་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཁྱབ་འགྲོ་ཡས་ཞེ་པོ་ཅིག་གང་ལྟར་དམིགས་བསལ་ཆགས་ཡས་དེ་འདྲ་གང་ལྟར་ཕར་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེར་སོང་ད་རྡོག་རྡོག་གང་ལྟར་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཌོ་ནལ་ཊམ་གཙོས་པའི་གང་ལྟར་ཅིག་འགོ་ཁྲིད་ཚོའི་ངོས་ནས་ད་གང་ལྟར་ཅ་ལག་གཡུག་ཡས་དུ་གང་ལྟར་ཅིག་ཏིས་གང་ལྟར་དམིགས་བསལ་ཆགས་ཅིག་གང་ལྟར་ཅིག་རྒྱུ་རྐྱེན་དང་པོ་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཅིག་ད་ཁ་སང་གང་ལྟར་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ནི་ཌོ་ནལ་ཊམ་དང་འབྲེལ་བ་ཡོད་གང་ལྟར་ཅིག་འགོ་ཁྲིད་ཚོའི་ངོས་ནས་ནི་དེ་ད་ཅ་ལག་གཡུག་ཡས་དུ་ཡང་རྦད་དེ་རྒྱ་ནག་ལ་ཕར་མ་དགའ་བ་དང་ཡང་མ་གང་ལྟར་ཅིག་ད་ཁ་སང་དུ་སྲིད་འཛིན་ཊམ་དང་ད་ཅིག་ཞི་ཅིན་ཕིང་གཉིས་ཚོ་གང་ལྟར་ཅིག་གྲོས་བསྡུར་བྱེད་སྐབས་སུ་གནད་དོན་ཚོ་གང་ལྟར་གང་ལྟར་ཅིག་ཡག་པོ་མ་འགྲོ་དེ་རིང་གནད་འགག་ཞིག་བྱས་གཡུག་རྒྱུ་དེ་རེད་གལ་མ་རེད་དོ་དོ་ཡང་དེ་འདྲའི་གང་ལྟར་ཕར་འགྲེལ་བཤད་བྱེད་མཁན་ཅིག་ཡོང་གི་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཁ་སང་ཕར་ད་ཅིག་གཡུག་དགོས་ཀྱི་ད་ཅིག་གང་ལྟར་གནད་འགག་གཙོ་བོ་འདྲ་བོ་ད་དེ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ད་ཅིག་གསང་ཉུལ་བྱས་ཡིན་ན་རེད། ཡང་མ་གང་ལྟར་ཨ་རི་ལ་ཚུར་གང་ལྟར་ད་ཅིག་གསང་བའི་ཐོག་ནས་གང་ལྟར་ཉེན་ཁ་ཅིག་མ་བཟོ་ཡ་ཆེད་དུ་ཨ་ནི་ཁ་སང་གང་ལྟར་ཅ་ལག་དེ་གང་ལྟར་གཡུག་ལ་ད་དེ་ག་རེ་ཟེར་ད་དེ་ད་ལྟ་གང་ལྟར་རྒྱ་ནག་དང་ཨ་རི་གཉིས་གང་ལྟར་ཁོ་རང་གཉིས་ཕན་ཚུན་བར་ལ་ད་གང་ལྟར་གསང་ཉུལ་བྱས་ཀྱི་དེ་གང་ལྟར་ཕར་ད་གང་ལྟར་ལས་ཀ་དེ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། དཔེར་ན་འགྲོ་གི་ཡོད་བ་དེ་ད་ལྟ་ཁ་སང་དུ་བ་སྲིད་འཛིན་ཊམ་ཡང་ད་ག་རང་གང་ལྟར་ཁས་ལེན་བྱས་འདུག་བ། ད་གང་ལྟར་གསང་ཉུལ་བྱས་དང་འབྲེལ་བའི་ད་གསང་ཉུལ་བྱས་ད་ལྟ་ཟི་ལ་ཁོ་མི་ཕར་བཏང་གསང་ཉུལ་དེ་ར་གལ་མ་རེད། ད་ཟི་ལ་ད་འཕྲུལ་ཆས་བརྒྱུད་ནས་ཡིན་ནའང་རེད། ཡང་མ་གོ་ད་ང་ཚོ་གློག་ཀླད་དང་ཚོ་བརྒྱུད་ནས་གང་ལྟར་ཕར་ཚུར་གསང་ཉུལ་བྱས་བ། ད་སོང་ད་དེ་ཚོ་ག་ལ་ཁ་སང་སྲིད་འཛིན་ཊམ་ལ་དྲི་བ་སླེབས་སྐབས་སུ་ད་དེ་བདེན་པ་རེད་ལབ། ད་དེ་ཧང་སང་དེར་གལ་ཡ་མ་རེད། གང་ལྟར་ང་ཚོ་ཨ་རི་དང་རྒྱ་ནག་གཉིས་ཆ་བར་ལ་དེའི་ཕར་ཚུར་གསང་བའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ཟེར། དེ་བྱས་ཙང་མ་ཡིན་པ་དཔེར་ན་ང་ཚོ་ཨ་རི་ལ་ཆ་མཚོན་པ་ན་རྦད་དེ་རྒྱ་ནག་སྒང་ལ་རྦད་དེ་ད་ཅིག་དྲ་རྒྱའི་ཐོག་ནས་ཡིན་ནའང་རེད། ཨ་ནི་རྦད་དེ་འཕྲུལ་ཆས་ཐོག་ནས་རྦད་དེ་གསང་བའི་ལས་ཀ་ཚད་ལས་བརྒལ་བ་དེ་འདྲ་བྱེད་ཀྱི་ཡོད་ལབ་འདི་འདྲའི་གང་ལྟར་ཁས་ལེན་དེ་འདྲ་སྲིད་འཛིན་ཊམ་ཁོ་རང་བྱེད་འདུག་ད་དེ་བྱས་པ་ནང་དེ་ད་གང་ལྟར་ཁ་སང་ཅ་ལག་དེ་གཡུག་དགོས་གང་ལྟར་གནད་འགག་དེ་འདྲ་འདྲ་བོ་རེད་ལབ་འདི་འདྲའི་གང་ལྟར་ཕར་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་གི་འདུག་ད་དེ་ཡང་དཔེར་ན་ག་རེ་ཟེར་དེ། དེ་རེད། ད་གསང་ཉུལ་བྱས་ཀྱི་ད་ཉེན་ཁ་ཡོད་དང་མེད་དེ་ད་འདི་ཁ་སང་གི་ཅ་ལག་དེ་གཡུག་མཁན་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་སྲིད་འཛིན་ཊམ་དང་ནི་སྲིད་འཛིན་ཊམ་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གཞུང་གི་གནད་ཡོད་ཀྱི་མི་སྣ་རེད། དེ་ཙམ་མ་ཡིན་པ་ཨ་རི་གི་ཚོང་པ་གལ་ཆེ་ཚོ་རྒྱ་ནག་ལ་མ་སླེབས་ཁོ་རང་ཉིད་ལ་ཁོང་ཚོ་རྦད་དེ་གྲ་སྒྲིག་མང་པོ་བྱས་ཚར་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན། ད་དེ་ཚོ་ག་ཚོད་བདེན་པ་མིན་ད་ཧ་གོ་མི་འདུག་དེ་ཡིན་ན་གང་ལྟར་གནས་ཚུལ་མང་པོ་ན་ག་རེ་འདུག་ད་འདི་གང་ལྟར་ཁ་སང་སྲིད་འཛིན་ཊམ་དང་ནི་སྲིད་འཛིན་ཊམ་དང་འབྲེལ་བ་རྒྱུ་དེ་རེད། ད་ཅིག་གཞུང་གི་མི་གལ་ཆེ་དེ་གི་མཉམ་དུ་ད་ཨ་རི་དེ་རེད། ཚོང་པ་གལ་ཆེ་དེ་ཚོ་ཚང་མ་ངོས་ནས་ཨ་ནི་སོ་སོ་མི་སྒེར་གྱི་ནམ་རྒྱུན་བེད་སྤྱོད་བྱེད་ཀྱི་ཁ་པར་ཡིན་ནའང་རེད། ཨ་ནི་སོ་སོ་གི་ད་ང་ཚོ་ཕར་ཚུར་ཡི་གེ་བཏང་གི་ཨི་མེལ་ལ་རོ་དེ་ཚོ་རིགས་རྐང་ཅིག་ཁུར་ཡས་མ་ལོ། ད་ཨི་མེལ་ད་ཁུར་ཡས་ད་གལ་ཡས་མ་རེད། གང་ལྟར་རྒྱ་ནག་སླེབས་སྐབས་སུ་ཁོ་ཚོ་དེའི་རིགས་དེ་བརྒྱུད་ནས་བེད་སྤྱོད་བྱེད་དགོས་ན་ཡས་མ་ལོ། གང་ལྟར་ད་ཅིག་བེད་སྤྱོད་བྱེད་དགོས་བྱུང་ན་དེ་གང་ལྟར་ཨི་མེལ་ནས་གང་ལྟར་དེ་ཚང་མ་ལོགས་ཀ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁ་པར་དེ་ཚོ་ཡང་རྦད་དེ་ཁོ་དེ་དེ་ཐུང་ཐུང་རིང་ལ་བེད་སྤྱོད་བྱས་མ་གཏོགས་ནམ་རྒྱུན་དུ་རྦད་དེ་བེད་སྤྱོད་བྱེད་ཁ་པར་ཚོ་ཁོ་ཚོ་རྩ་བ་ཉིད་ཁུར་ཡས་མ། ད་དེ་ཚོ་ཁུར་བ་ཡིན་ན་ཡང་ད་ང་ཚོ་ཨིན་ཇི་སྐད་བཤད་ན་ཧེག་ལབ་རོ། གང་ལྟར་རྒྱ་ནག་གི་རྐུ་མ་རྒྱག་མཁན་དང་རྒྱ་ནག་གི་དེ་བྱེད་ཉེན་ཁ་འོ་ད་སོང་ཙང་དེ་ཚོ་རིགས་གང་ལྟར་ཚང་མ་ཨ་རི་ནང་བཞག་བྱས་ཚུར་ཁུར་ཁོ་རང་ཡས་མ་ལབ་རོ། ཨ་ནི་དེ་གི་མཉམ་དུ་དཔེར་ན་ད་སྲིད་འཛིན་ཊམ་དང་ད་ནས་འགོ་ཁྲིད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་མི་གལ་ཆེན་མང་པོ་ཞེ་པོ་ཅིག་ད་ལྟ་གནམ་གྲུ་ད་ལྟ་Air Force One ལ་སླེབས་རོ། ད་དེའི་ནང་སླེབས་མཁན་གང་ལྟར་ད་མི་ཚང་མ་ག་བ་ད་ཕར་ཨ་རི་ལ་བཞག་ཡ་ཁག་པོ་རེད། དེ་སོང་ཙང་ད་གང་ལྟར་ཚང་མ་གང་ལྟར་བཞག་ཐུབ་མེད་ན་གང་ལྟར་དེ་ད་ལྟ་གནམ་གྲུ་དེ་ནི་གང་ལྟར་ཕར་ཡི་སྐབས་སུ་ཕལ་ཆེར་ཁ་པར་ཚང་མ་བསྡུ་རུབ་བྱས་སོང་། ཚང་མ་རྦད་དེ་ཁ་པར་ཚང་མ་ཚུར་བསྡུས་བྱས་ནི་གང་ལྟར་ད་ཅིག་ང་ཚོ་རས་ཁུག་འདྲ་བོ་ཅིག་བླུགས་ཡོད་དོ། ད་དེ་གི་རས་ཁུག་དེ་ཡང་ད་ག་རས་ཁུག་དེ་རེད་མི་འདུག་དེ་གི་རས་ཁུག་དེ་ཅིག་བླུགས་ཚར་རེ་བྱས་ན་ནི་དེའི་ནང་ལ་ད་ཡང་ང་ཚོ་དྲ་རྒྱའི་ཐོག་ནས་ཡིན་ནའི་མ་གང་ལྟར་འཕྲུལ་ཆས་ཐོག་ནས་ཅིག་དེ་ནང་གི་ད་ང་ཚོ་རྐུ་མ་རྒྱག་དེ་བྱེད་ཐུབ་ཀྱི་མི་འདུག་བ། གང་ལྟར་ཚང་མ་བཀག་ཐུབ་འདུག་དཔེར་ན་ཆ་བཞག་ན་ང་ཚོ་ཁ་སང་ང་ཚོ་GPS ལ་ནི་GPS ཡིན་ན་དེ་མཉམ་དུ་ད་ལྟ་Bluetooth འདྲ་བོ་རེད། དེ་ཙམ་མ་ཡིན་པ་ད་གང་ལྟར་འཕྲུལ་ཆས་ཀྱི་ནི་རྐུ་མ་རྒྱག་གང་གས་ཁུ་དེ་ནང་འགྲོ་ཐུབ་མོ། དེར་སོང་ཙང་བེག་ཚང་མ་དེ་ནང་བླུགས་བྱས་གང་ལྟར་ཁ་པར་ཚང་མ་བེག་དེ་ནང་བླུགས་བྱས་ཁུ་བཅུག་ཡོད་མ། འོ་དེར་སོང་ཙང་དང་པོ་དེ་འདྲས་ཀྱི་ད་གང་ལྟར་གྲ་སྒྲིག་ཅིག་བྱས་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ལྟ་གནས་ཚུལ་ཁ་ཤས་ལ་ག་རེ་འདུག་ལབ་ན། ད་དེ་སྤྱིར་བཏང་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་ངོས་ནས་ད་ཕན་ཚུན་བར་ལ་གོ་ལག་རྟགས་སྤྲད་དེ་ཁོ་འགྲོ་སྟངས་ཅིག་རེད་བ། ད་ཡིན་ན་དེ་འགྲོ་སྟངས་ཡིན་པ་ཡིན་ན་གང་ལྟར་ད་སྤྱིར་བཏང་སྲིད་འཛིན་ཁྲོམ་ངོས་ནས་ནི་རྒྱལ་ཁབ་གཞན་མ་ཡི་དེར་ད་ཅིག་སྲིད་འཛིན་སྲིད་བློན་རྩ་ནས་ལག་རྟགས་ལེན་གྱི་ཡོད་བ་ཡིན་ན་ཡང་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་རྒྱལ་ཁབ་གཅིག་གི་སྲིད་འཛིན་རྩ་ནས་ལག་རྟགས་ལེན་གྱི་མེད། ད་དེ་སུ་རེད་ཟེར་ན། རྒྱ་ནག་ཡིན་པས་ཡང་དེ་འདྲའི་ག་ད་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ན་ད་རྡོག་རྡོག་གང་ལྟར་ཁ་སང་རྦད་དེ་ཅ་ལག་དེ་གཡུག་མཁན་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱ་ནག་ངོས་ནས་གང་ལྟར་ཨ་རི་ལ་དེ་འདྲའི་གསང་ཉུལ་བྱས་ཀྱི་ད་ཉེན་ཁ་ཡོད་ལ་བརྟེན་བྱས་གང་ལྟར་དང་པོ་རང་ནས་གྲ་སྒྲིག་དང་འཆར་གཞི་ཞེ་པོ་ཞིག་བཏིང་ནས་སླེབས་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་ཡང་ང་ཚོ་ག་རེ་ཟེར་དེ་ཧེ་ད་ལག་རྟགས་བརྒྱུད་ནས་ནི་དེ་འདྲའི་གསང་ཉུལ་བྱས་དང་ད་དེ་ད་ག་དོགས་པ་ཙམ་མ་ཡིན་པ་དེ་འདྲ་སྔོན་མ་ཐེངས་མ་ཞིག་རྒྱ་ནག་གིས་བྱས་འདུག་བ། ཕལ་ཆེར་ད་ལྟ་སྔོན་མ་2023་ཙམ་སྐབས་སུ་ཨ་ནི་ད་ལྟ་རྒྱ་ནག་གི་ནང་ལ་ཡོད་རྒྱུ་ཕལ་ཆེར་ཡང་དབྱིན་ཇི་གི་གཞུང་ཚབ་ནང་ལ་དེ་འདྲའི་དཀའ་ངལ་འཕྲད་འདུག་འདི་གང་ལྟར་རྒྱ་ནག་དེ་རེད་ད་ཅིག་གནད་ཡོད་འགོ་ཁྲིད་གསུངས་ཡོད་ན་ནི་དབྱིན་ཇི་གི་དེ་རེད་ད་ཅིག་གཞུང་ཚབ་མི་ཚོ་ལ་གང་ལྟར་ད་ཅིག་ཇ་བླུགས་ས་གི་ད་ང་ཚོ་རྫ་མ་བཟོ་ར་དེ་རང་ད་ལག་བརྡ་དེ་ཐ་མ་གང་ལྟར་རྫ་མ་བཟོ་ནང་ལ་ནི་རྦད་དེ་སྐད་ཆ་གོ་ཡས་དེ་འདྲ་གསང་ཉུལ་བྱེད་ཀྱི་ད་ང་ཚོ་འཕྲུལ་ཆས་རེད་ད་དེ་འདྲ་གང་ལྟར་བླུགས་ཡོད་པའི་གནས་ཚུལ་སྔོན་མ་དེ་འདྲ་འདུག་འོ་ད་དེ་ཐིམ་པ་ནང་དེ་གང་ལྟར་དེའི་ཆ་ལ་དེ་འདྲའི་ཉེན་ཁ་ཡོད་པ་སོང་ཙང་ཨ་ནི་གང་ལྟར་ཁ་སང་ད་ཅ་ལག་ཚང་མ་གཡུག་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་དང་པོ་རང་ནི་གང་ལྟར་ད་ཅིག་གྲ་སྒྲིག་ཞེ་པོ་བྱས་ནས་སླེབས་ཡོད་དེ་འདྲ་གང་ལྟར་བས་ད། གནས་སྟངས་འདྲ་བོ་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་ང་ཚོ་དེ་རྦད་དེ་ཡང་དེ་ད་ག་ཚོད་ང་ཚོ་ཁ་ལོ་ད་ཅིག་རྦད་དེ་གནས་ཚུལ་ཆེ་བོ་ཟེར་རྒྱུ་དང་ད་ག་ཚོད་འུར་རྒྱབ་རྒྱུ་དེ་གལ་མ་རེད། དེ་ཚོ་ངའི་གནས་ཚུལ་གྱི་ད་ད་ལྟ་ཟེར་ལ་དེ་ཚོ་རྦད་དེ་གསང་ཉུལ་ཐོག་ནས་ཞེད་སྣང་ཚ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ། རེད་བ། ད་དེ་དཔེར་ན་ཆ་བཞག་ན་ངས་ད་དེ་གཉིས་བར་ལ་ཞེ་པོ་ད་ཕར་ཚུར་འབྲེལ་བ་ཞེ་པོ་ད་ཆགས་ཀྱི་མི་འདུག་སྟེ། ཡིན་ན་ཡང་དཔེར་ན་སྔོན་མ་ད་ག་ཟེར་དེ་2020་ག་ཚོད་རེད། 23་24་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཧེ་སི་བྷོ་ལ་ཏག་ཏག་ཟེར་ཡིན་པ། ཏག་ཏག་ག་རེ་ཟེར་ད་དེ་ད་ལྟ་ཧེ་སི་བྷོ་ལ་ཚོགས་པ་ནང་ལ་རྒྱུ་ཚོགས་མི་ཚང་མ་ངོས་ནས་དེ་རེད། ད་ཁོང་ཚོ་ཝོ་ཁི་ཊོ་ཁི་ལབ་མཁན་གྱི་ཕར་ཚུར་འབྲེལ་བ་བྱས་ཡི་ག་ད་ད་ཅིག་ང་ཚོ་ཁ་པར་འདྲ་ཅིག་བེད་སྤྱོད་བྱས་ཡོད། ད་དེ་ང་ཚོ་ཚང་མ་ཧ་གོ་རེད། ང་ཚོ་དེ་མཚམས་མཚམས་ང་ཚོ་ད་དཔེར་ན་གོང་ས་མཆོག་གསུང་ཆོས་དང་ཚུར་གསུང་ཆོས་དུ་ཡོད་སྐབས་སུ་ད་ང་ཚོ་སྐུ་སྲུང་བ་དང་ཚུར་ཚང་མ་དེ་བེད་སྤྱོད་བྱེད་ཀྱི་ཡོད་བ། ད་རྦད་དེ་དེ་ལ་མི་ཅིག་དགོས་ཡོད་འདུག་ཇ་སྐྱེལ་ག་ཤོག་ལབ་དེ་འདྲ་ཡི་ཅིག་ང་ཚོ་ཅིག་ཁ་པར་རེད་བ། ད་དེ་འདྲའི་རིགས་དེ་གང་ལྟར་ཧེ་སི་བྷོ་ལ་ཚོགས་མི་ཚང་མ་བེད་སྤྱོད་བྱེད་འདུག་ད་ཡིན་ན་དེ་གི་འཕྲུལ་ཆས་ཚང་མ་ནང་ལ་ཨི་ཟི་རལ་གྱི་རྫས་ཞེད་སྣང་ཚ་པོ་བླུགས་བཞག་འདུག་ད་དེ་བླུགས་ཡས་དེ་གང་ལྟར་ད་དེ་གི་དང་པོ་འཕྲུལ་ཆས་དེ་ཧེ་སི་བྷོ་ལ་གི་བེད་སྤྱོད་མ་བྱེད་སྔོན་ལ་ཁོང་ཚོ་གི་གང་ལྟར་ད་ཅིག་གཞན་མ་ཞིག་ནས་ཉོ་གི་ཡོད་རེད་བ། འོ་ད་དེ་མ་ཉོ་སྔོན་ལ་ཨི་ཟི་རལ་ངོས་ནས་དེ་ཚང་མ་ཚུར་ལེན་བྱས་དེ་ནས་རྫས་ཚང་མ་བླུགས་བྱས་གང་ལྟར་མཐའ་མ་དེ་ལ་ན་ནིང་2023་24་ཚོ་ལ་རྦད་དེ་འཐོར་བྱས་ཧེ་སི་བྷོ་ལ་གི་ཚོགས་མི་ག་ཚོད་ཅིག་བསད་རེད། བསད་ཙམ་མ་ཡིན་པ་དེ་གི་རྦད་དེ་ད་ཨིན་ཇི་སྐད་དུ་མ་སོ་ཤོག་ཁོ་རང་སྤྲད་རེད་བ། ཨ་ནི་དེ་ཧེ་སི་བྷོ་ལ་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ལ་དེ་གི་ཧང་སང་གི་འདྲ་བོ་ཅིག་ཟེར་རེད་བ། ད་ག་ད་ལྟ་ཚིག་ལ་གང་ལྟར་སྔོན་མ་དང་མ་འདྲ་བ་དེ་ཚོའི་ཞེད་སྣང་ཅིག་ཆགས་རེད་བ། དེ་འདྲ་ག་ད་གནས་སྟངས་ལ་གཞིགས་བྱས་ཨ་ནི་ཁ་སང་ག་ད་ད་ཅིག་སྲིད་འཛིན་ཁྲོམ་ཡིན་ན་ཡང་ག་ད་ཁྲོམ་དང་འབྲེལ་བ་རྒྱུ་ངེས་ནས་ད་ཅིག་ད་ཡིག་ཆ་ཡིན་ནའང་རེད། ཨ་ནི་ཁ་པར་ཡིན་ནའང་རེད། ཨ་ནི་ལག་རྟགས་ག་ད་ཚང་མ་གཡུག་དགོས་གང་ད་གནད་འགག་ད་དེ་འདྲ་འདྲ་བོ་ཅིག་གང་ད་ཅིག་ཆགས་ཆགས་ནི་དམིགས་སུ་བཀར་གྱི་ད་ང་ཚོ་ཁ་གསལ་དེ་ད་ཨ་རིའི་གཞུང་གི་དེར་ད་ཅིག་གསང་བའི་གི་ད་ཡིག་ཆ་གལ་ཆེ་བོ་ཡིན་ན་རེད། ཨ་ནི་དེ་རེད་གསང་བའི་ད་ཅིག་ང་ཚོ་ད་དཔེར་ན་ཆུང་ས་ནས་ད་ཁ་ལོ་ང་ཚོ་ཐག་བཅད་གལ་ཆེ་བོ་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་འཐབ་ཇུས་དང་དམག་ཇུས་ཚོ་གང་ལྟར་ད་ཅིག་ཅིག་ཤོར་ར་ན་དེ་རྦད་དེ་ཉེན་ཁ་ཞེ་བོ་ཅིག་གང་ལྟར་བཟོ་ཚར་རུ་བ། རོ་ད་དེ་དཔེར་ན་ཆ་བཞག་ན་ད་ན་ནིང་དེ་ད་2024་སྐབས་སུ་ད་ཨ་རིའི་ངོས་ནས་ནི་ཕ་ད་ལྟ་ཡེ་མེན་ནང་ལ་ཡོད་ཧུ་ཐི་ལ་དེར་ད་ཅིག་དྲག་རྒོལ་བྱས་དེ་འདྲའི་གང་ལྟར་འཆར་གཞི་དང་ཐབས་ཇུས་མང་དམག་སྤྱི་མང་པོ་ཞེ་པོ་ཅིག་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་བཀའ་བློན་ཁ་ཤས་ཀྱིས་ཁ་ལོ་ང་ཚོ་དེ་ད་ང་ཚོ་ད་ལྟ་ང་ཚོ་ཡིན་ན་དེ་ལ་འོ་ད་ང་ཚོ་ཝི་ཅེཊ་ཚོགས་པ་འདྲ་བོ་དང་ད་ཅིག་ཊེ་ལི་གྷརམ་དེ་འདྲའི་ཚོགས་པ་ནང་ལ་ཁོང་ཚོ་གིས་རྦད་དེ་སྣང་མེད་ཐོག་ནས་གྲོས་བསྡུར་མང་པོ་ཞེ་པོ་བྱས་འདུག་རོ། ཨ་ནི་དེ་ནང་ལ་མཐའ་མ་དེ་ལ་དེ་གི་ཚོགས་པ་སི་ནང་ལ་དེ་ད་དེ་ད་དེའི་སྐབས་སུ་ད་དེ་གི་མི་དེ་ད་མེག་ཝོལ་སི་དེ་སྲིད་འཛིན་ཁྲོམ་ཁོ་རང་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་རོ། ད་ཡིན་ན་དེ་གི་རྗེས་ནས་གང་ལྟར་ཁོ་གི་ནོར་འཛོལ་ཤོར་ལ་བརྟེན་བྱས་ཁོ་མ་གང་ལྟར་དེ་ནི་ལན་ནི་ད་གང་ལྟར་མེད་པ་ཟེར་བྱས་མཐའ་མ་དེ་ལ་ད་ལྟའི་ཆ་ལ་ཁོ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་རིའི་སྐུ་ཚབ་རོ། འོ་ད་སོང་ད་ཁོ་གི་ངོས་ནས་ད་དེ་ཕལ་ཆེར་ད་གསར་ཁང་དེ་ཨིན་ཊེ་པ་དེ་འདྲའི་གང་ལྟར་གསར་འགོད་པ་ཞིག་དེ་ནང་བླུགས་བཞག་ད་ཚོགས་པ་ད་དེའི་གསར་འགོད་དེ་ག་ནས་དེ་འདྲའི་ད་རྦད་དེ་གསང་བའི་གནས་ཚུལ་གལ་ཆེ་དེ་འདྲའི་གི་གནས་ཚུལ་ཛ་དྲག་དེ་ཚོ་ཁོང་ཚོས་རྦད་དེ་སྣང་མེད་ཚོགས་པ་དེ་འདྲ་ནང་གྲོས་བསྡུར་བྱེད་ཀྱི་འདུག་ཟེར་དེ་འདྲའི་གང་ལྟར་བྱས་ཏེ་མཐའ་མ་དེ་ལ་དེ་ཚང་མ་མ་འཐེན་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་སྔོན་མ་དེར་ནོར་འཛོལ་ཤོར་ད་དེ་ཤོར་ན་དེ་གང་ལྟར་ད་ལྟའི་ཆ་ལ་ད་དེ་ཚོ་སྒང་ལ་ཞེ་པོ་ཞིག་དོ་སྣང་དང་དེ་ཚོ་སྒང་ལ་ཞེ་པོ་ཞིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་རྦད་དེ་སྔར་དང་མ་འདྲ་བའི་གང་ལྟར་ད་ཅིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཁོ་ཕར་ཚུར་ཡི་གེ་བཏང་ཡིན་ན་ར་ནི་དེ་ཙམ་མ་ཡིན་པ་གང་ལྟར་གཞུང་གི་ད་གལ་ཆེ་ཚོ་དེ་འདྲ་རྦད་དེ་ལས་སླ་པོ་དེ་འདྲ་བྱེད་དེ་གལ་ཡོད་མ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་ཕར་དྲག་རྒོལ་བྱས་སོང་ར་རེད། ཨ་ནི་ཨི་རན་ལ་དམག་རྒྱག་སོང་དང་འབྲེལ་བའི་གང་ལྟར་ཕར་ཚུར་གྲོས་བསྡུར་བྱས་ཚུལ་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་བཀྲམ་གྱི་ཡིན་མ་རེད་བ། ཕལ་ཆེར་དེ་གསུམ་ཀ་ལ་པི་ཊི་ཨེག་སི་དང་དམག་དཔོན་སྐད་ཆ་དེ་འདྲ་ཡི་གེ་དང་བཏང་གི་མེད། ད་རུང་ཡང་གང་ལྟར་ད་སྔོན་མ་ནང་ལྟར་གྱི་ཚང་མ་ཤོག་སྒང་ལ་བྲིས་ནས་ལས་ཀ་ཞིག་བྱེད་རོགས། གཞན་མ་དེ་ཉིན་དཀར་འོ་ད་དེ་ནང་ལྟར་གང་ལྟར་ད་དེ་ད་ད་ཁྲིད་ནས་ཤོག་སོང་། ད་ཡིན་ན་གང་ལྟར་ག་རེ་མེད་གང་ལྟར་ཁོ་ད་ལྟ་དེ་ཚོ་ལ་དེ་འདྲ་གི་ཉེན་ཁ་ཅིག་ཡོད་པ་ལ་བརྟེན་བྱས་ད་ཁ་སང་དེ་འདྲ་གང་ལྟར་བས་ཡང་ད་གཟབ་གཟབ་བྱེད་རོགས་བྱས་ཡོད། དེ་རིང་གནས་སྟངས་ཅིག་རེད་ཤག་འདི་གི་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ཁ་སང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཌོ་ནལ་ཁྲོམ་དང་འབྲེལ་བ་རྒྱུ་གང་ལྟར་ད་གོ་རེ་སོང་དེ་འདྲ་ཡང་ཡིག་ཆ་འདུག་དང་དེ་ཚོ་ཚང་མ་ཅ་ལག་ཚང་མ་ཕྱི་ལོགས་གཡུག་གི་ཡོད། དེ་གི་ཕྱོགས་གཅིག་ནས་ཡང་ག་རེ་ཟེར་ན་ད་འདི་གང་ལྟར་གང་ལྟར་ད་ལྟ་ཚེ་ལ་རྒྱ་ནག་དང་ཨ་རི་གཉིས་བར་ལ་ད་ཅིག་ཕན་ཚུན་བར་ལ་གང་ལྟར་ཡིད་ཆེས་མེད་པ་འདི་ཡིད་ཆེས་དང་རྦད་དེ་ཞེ་པོ་ཅིག་ཚད་མ་གོང་ལ་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་ད་ཞི་ཅིན་ཕིང་དང་སྲིད་འཛིན་ཁྲོམ་དང་ཐུག་ཡི་སྐབས་སུ་རྦད་དེ་ཞེ་པོ་ཅིག་རྦད་དེ་འཆམ་པོ་ཡོད་བཟོ་འདྲ་ཞེ་པོ་ཅིག་ཕར་ཚུར་བརྩི་བཀུར་དང་རྦད་དེ་ཞེ་པོ་ཅིག་ཡག་པོ་འགྲོ་གི་ཡོད། དེ་འདྲའི་རྣམ་འགྱུར་ཞེ་པོ་བསྟན་གྱི་ཡར་བལྟས་ན་གང་ལྟར་སེམས་གཏིང་ལ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་ལྡོག་སྟེ་རྦད་དེ་དོགས་པ་ཞེ་པོ་ཅིག་ཡོད་པ་ནི་ཕན་ཚུན་བར་ལ་གང་ལྟར་ཞེད་སྣང་དང་ཕན་ཚུན་བར་ལ་ད་དེ་གང་ལྟར་ཅིག་ གང་ལྟར་དངངས་འཚབ་ཚོར་བ་ཞེ་པོ་ཡོད་རེད་བ། ད་དེ་འདྲ་གནས་སྟངས་ལ་གཞིགས་བྱས་གང་ལྟར་ད་དེ་བྱས་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་དོགས་པ་དང་གང་ལྟར་ཕར་ཚུར་ཡིད་མ་ཆེས་དང་ད་དེ་ཡོང་གལ་འདྲ་བོ་རེད་བ། ད་དེ་ག་ད་ལྟ་ཟེར་ལ་འཛམ་གླིང་ནང་ལ་ད་སྟོབས་ཆེ་ཆེ་དེ་ཁོ་རང་ཉིད་ཆགས་ཡོད་རེད། ད་ལྟ་སོང་ཙང་ཨ་ནི་གང་ལྟར་ད་ཅིག་སྟོབས་ཆེ་ག་ལ་ཁོ་འགྲན་བསྡུར་དེ་ཡས་ཡིན་པར། ད་དེ་ཁོ་རྒྱལ་ཁབ་ཙམ་མ་ཡིན་པ་ཁོ་ཁྱིམ་ཚང་ཕན་ཚུན་ནང་ལ་ཡིན་ནའང་རེད། ཁོ་མི་སྒེར་ག་རེ་དེ་ཁོ་འགྲོ་སྟངས་ཆོག་ད་དེ་ང་ཚོ་འགྲོ་བ་མིའི་གི་འགྲོ་སྟངས་སོང་ཙང་ཨ་ནི་ཁོ་དེ་འདྲའི་གི་ཕར་ཚུར་དོགས་པ་དང་ཅིག་ཡས་ཡིན་པར། འོ་ད་དེ་ཡོད་པ་ནང་ད་ཡིན་ད་ག་ཚ་ཁ་སང་དེ་འདྲའི་ག་ད་པས་ད་ཡང་ཏིག་གནས་སྟངས་ཁྱད་མཚར་ཡོད་མ་ག་གནས་སྟངས་ཏིག་གང་ད་ད་ཅིག་དམིགས་བསལ་འདྲ་བོ་ཅིག་བྱུང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་སྐུ་ཚབ་ངོས་ནས་དེར་ད་ཅིག་ད་རྒྱ་ནག་གི་སྤྲད་རྒྱུ་དེར་ད་ཅིག་ལག་རྟགས་དང་ང་ཚོ་ག་ཟེར་དེ་དེ་འདྲ་ད་ཅིག་ཚོགས་འདུ་སྐབས་སུ་བེད་སྤྱོད་བྱས་དེར་ད་ཅིག་ཅ་ལག་ཚང་མ་ཁ་སང་རྒྱ་ནག་ནང་ལ་གཡུག་ཡས་སུ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གའི་མཉམ་དུ་ཡང་དེ་དང་ང་ཚོ་རྗེས་ལ་ཡང་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ནི་ཡང་འགྱུར་བ་དམིགས་བསལ་དེ་ར་ཡང་ཡོང་མདོག་ཁ་པོ་རེད་ཙང་ག་སྲིད་སླེབས་ན་ཡང་མགོ་ནས་ངས་བརྙན་ཐུང་བཟོས་ཐུབ་ཅན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་ངེས་ལ་ནི་ངས་བརྙན་ཐུང་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་འདི་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ག་ཟེར་དེ་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་ངས་དེ་འདྲའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཡང་ང་ཚོ་ད་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།